ཕྱི་ཟླ་11པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བཤད་གནང་སྐབས། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་གི་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ནད་གཞི་གསར་པ་ཕོག་མཁན་བོད་མི་གྲངས་46ཐོན་ཡོད་པའི་སྐོར་ལ་ངོ་སྤྲོད་གནང་གསལ། མི་46དེ་ད་མང་ཆེ་བ་ས་གནས་དེ་ད་ལྟ་སྦེལ་ཀོབ་པའི་ལྷོ་ཕྱོགས་སྦེལ་ཀོབ་པའི་རྡ་རམ་ས་ལ་ཁུལ། དེ་ནས་ཀོ་ལེ་གྷལ་བྱས། ལ་དྭགས། མོན་གྷོ། ཨོ་ཌི་ཤ། ཏེ་ཛུ་བྱས། ད་ལྟ་བལ་ཡུལ་ཁུལ་གྱི་ས་གནས་གཅིག་བྱས། དེའི་ཁུལ་ནས་ད་ལྟའི་ཆར་ལ་དྭགས་བོད་ཁྱིམ་སློབ་གྲྭའི་ནང་སློབ་ཕྲུག་དང་དགེ་ལས་22ལ་ཏོག་དབྱིབས་ནད་དུག་ཕོག་ཡོད་ན་ཡང་ཛ་དྲག་མེད་པའི་གནས་སྟངས་སྐོར་ལ་ལ་དྭགས་བོད་ཁྱིམ་གྱི་དབུ་འཛིན་འཆི་མེད་ལྷུན་གྲུབ་ལགས་ཀྱིས་བཅར་འདྲི་དང་ལེན་གནང་སྐབས། ད་གནམ་གཤིས་གྲང་མོ་ཆགས་ཡོང་དུས་ཨ་ནི་ཆམ་པ་ཡོང་བསྡད་ཡོད་དུས་འདི་གི་རྐྱེན་པས་རེད། ཨ་ནི་འདི་ལས་གལ་ཆེ་བ་གཅིག་དེ་ད་སྤུ་གུ་འདི་གས་ཨ་ནི་ད་སྔོན་ཁབ་བརྒྱབ་མེད་དུས་ཨ་ནི་ད་ང་ཚོའི་གི་ཅིག་ད་འགན་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་བྱང་ཐང་ཁག་རེད། ཨ་ནི་ཡུལ་པའི་སྤུ་གུ་ཐག་རིང་པོ་ཟངས་དཀར་ནུབ་ར་ཁོང་ཚོ་ལ་བྱང་ཐང་ཁག་ལ་ཨ་ནི་ཅིག་དྲ་རྒྱ་གི་མཐུན་འགྱུར་མེད་པ་དང་། ཨ་ནི་ང་ཚོ་བསོད་ནམས་གླིང་གཞིས་ཆགས་ནང་ཁྱབ་ཁོངས་ཀྱི་བརྒྱ་ཤོག་ནང་ལོགས་ལ་ཨ་ནི་འཛིན་གྲྭ་དགུ་པ་དང་10པ་སྤུ་གུ་དེ་གས་དེ་སློབ་སྦྱོང་ཡག་ག་ཡོང་བསམ་པ་དང་། ཨ་ནི་ཁ་སང་རྫོང་དཔོན་གྱི་བཀའ་རྒྱ་ནང་ལོགས་ལ་ཆོག་མཆན་ཕུལ་བ་ཡིན་ཙང་། ཨ་ནི་ང་ཚོ་བརྟན་པོ་བྱས་བྱས་ནས་དགུ་པ་10པ་སྤུ་གུ་དེ་གས་དེ་ནང་ལོགས་ལ་དེ་འདྲ་བསྡུས་བྱས་ནས་སློབ་ཚན་དེ་འདྲ་ཁྲིད་རེད་བ། འོ་དེ་འདྲས་ཀྱི་རྐྱེན་པས་ཀྱི་ད་ད་ལྟ་ཁོར་ཡུག་ནང་སྤུ་གུ་མང་པོ་ཡོད་དེ་དེ་འདྲས་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་སྤུ་གུ་དེ་གས་དེ་འདྲས་ནད་རྟགས་ད་ཡོད་པ་ཙམ་མ་གཏོགས་པས་ཨ་ནི་དམིགས་བསལ་གྱི་ཅིག་ན་ཟུག་ཞེད་སྣང་ཚ་བོ་ཛ་དྲག་འདི་འདྲས་ཨ་ནི་ད་ཅིག་མེད་ཞུ་ཡ་ཡིན་ལ། ཡང་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟའི་ཆར་རྒྱ་གར་གཞུང་གི་བཀའ་རྒྱ་འོག་གཞི་རིམ་འོག་མའི་སློབ་གྲྭ་ཁག་སྒོ་ཕྱེ་གི་ཡོད་པ་དང་། བོད་པའི་སློབ་གྲྭ་ཁག་ཅིག་ཀྱང་འགོ་བཙུགས་ཀྱི་ཡོད་སྟབས། ཚང་མས་སྔོན་འགོག་ཐད་མུ་མཐུད་ནས་ལག་བསྟར་བྱ་དགོས་པའི་འབོད་སྐུལ་དེ་དག་ཞུས་གནང་སོང་། ད་སོ་སོའི་སྤུ་གུ་དམིགས་བསལ་སློབ་གྲྭ་ལ་བཏང་གི་ཡོད་ན། ཕ་མ་རེད། ལས་བྱེད་རེད། དགེ་རྒན་ཚང་མའི་ངོས་ནས་ཅིག་འཛིན་གྲྭ་དང་སློབ་གྲྭའི་ནང་ལོགས་ལ་ཡ་ཁ་རས་དེ་ཚོ་ཡག་པོ་མཆོད་ཡ་དང་། ད་ག་ནང་བཞིན་ཕན་ཚུན་ཅིག་རླུང་འགྲོ་དེ་ཚོ་ཡག་པོ། སྒོ་སྒེའུ་ཁུང་དེ་ཚོ་ཡག་པོ་ཕྱེ་བྱས་སློབ་ཁྲིད་བྱེད་ཡ། ད་ག་ནང་བཞིན་ཕ་མ་ཚོའི་ངོས་ནས་ད་སོ་སོ་སྣང་མེད་མ་བཏང་བ་ག་ཚོད་འགན་ཆེན་པོ་ཅིག་ཡོད་ཙང་། དེའི་ཐོག་ལ་ཡ་དམིགས་བསལ་ཐུགས་སྣང་གནང་རོགས་གནང་ཟེར་བྱས་དེ་འབོད་སྐུལ་ཞུ་ཡ་ཡིན། གཞན་ཡང་ཁོང་གིས་ད་ལྟའི་ཆར་རྒྱ་གར་ནང་ཌེང་གིའི་ན་ཚ་སླེབས་ཡོད་དུས། དམིགས་བསལ་བོད་པ་སིལ་ཚོང་བ་རྣམས་ཀྱིས་ཐུགས་སྣང་དང་སྔོན་འགོག་གནང་དགོས་པའི་ལམ་སྟོན་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།